ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་བོད་ཟླ་3པའི་ཚེས་23དང་། 2016ལོའི་ཕྱི་ཟླ་4པའི་ཚེས་30་རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་གནའ་རབས་ཀྱི་ལྟ་གྲུབ་རིག་པ་དང་དེང་དུས་ཚན་རིག་ཅེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་བ། དཀར་མཛེས་དཔལ་ཡུལ་དགོན་པའི་དགེ་འདུན་པ་གཉིས་ལ་རྒྱ་མིས་ཉིན་10འི་རིང་བཀག་ཉར་ཉེས་རྡུང་བཏང་བཞག་ལྷ་ས་གྲོང་ཁྱེར་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཆེ་དགྲ་ལྷས་ཨ་རིའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་དང་མཇལ་འཕྲད་ཞུས་པ་སོགས་དེ་རིང་གི་གསར་འགྱུར་ནང་རིམ་བཞིན་སྤྱན་འབུལ་ཞུ་ཡས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཕྱི་ཚེས་29་རེས་གཟའ་པ་སངས་ཉིན་བཞུགས་སྒར་ཕོ་བྲང་དུ། གནའ་བོའི་རྒྱ་གར་གྱི་ལྟ་གྲུབ་རིག་པ་དང་དེང་དུས་ཚན་རིག་ཅེས་པའི་བརྗོད་གཞིའི་ཐོག་ཉིན་གཅིག་གི་མཁས་པའི་བགྲོ་གླེང་ཞིག་གནང་འདུག་བགྲོ་གླེང་ལྷན་ཚོགས་དེའི་ཐོག་རྒྱ་གར་གྱི་ཨང་རྩིས་མཁས་པ་སྐུ་ཞབས་སི་ཀེ་ར་ཇུ་དང་། ཨི་ཊ་ལིའི་རྫས་སྦྱོར་རིག་པའི་མཁས་དབང་སྐུ་ཞབས་པེར་ལུ་ཇི་ལུ་ཟི། ཡང་འཇིག་རྟེན་ཁམས་དང་ཁོར་ཡུག་རིག་པའི་ཐོག་མཁས་དབང་སྐུ་ཞབས་ཁོ་མི་ཁར་པེན་ཊར་ཌི་གོར་ཌོན། རྒྱ་གར་གྲོང་ཁྱེར་མུམ་བྷའི་ནང་རྟེན་གཞི་གནང་བའི་འཕྲུལ་རིག་བསྟི་གནས་ཁང་གི་སློབ་དཔོན་སྐུ་ཞབས་ཀེ་ར་མ་ན་སུབ་ར་མ་ནི་ཡམ་བཅས་ལྷན་འཛོམས་གནང་བཞག་གོང་ཞུས་ཀྱི་བགྲོ་གླེང་ལྷན་ཚོགས་དེ་གོ་སྒྲིག་གནང་མཁན་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་རེད་འདུག་ལྷན་ཚོགས་གནང་ཡུལ་དུ་ཆེད་བཅར་ཞུས་པའི་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་ཞིབ་ཕྲ་སྤྱན་འབུལ་ཞུ་གི་ཡིན། དེ་རིང་སྤྱི་ཟླ་4པ་གི་ཚེས་པ་29གི་ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལ་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་ཕོ་བྲང་དུ། རྒྱ་གར་གྱི་གནའ་བོའི་ལྟ་གྲུབ་དང་དེང་རབས་ཀྱི་ཚན་རིག་གི་སྐོར་རྒྱ་གར་མཁས་པ་ཁག་ཅིག་དང་ནུབ་ཕྱོགས་པའི་མཁས་པ་ཁག་ཅིག་དང་ལྷན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བགྲོ་གླེང་དང་གླེང་མོལ་གྱི་ལས་རིམ་ཅིག་འཚོགས་གནང་སོང་། བཞུགས་སྒར་རྡ་རམ་ས་ལའི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་སྒེར་ཕོ་བྲང་དུ། སྤྱི་ཟླ་4པ་གི་ཚེས་པ་29ཉིན་གྱི་ཞོགས་པ་ནས་དགོང་དྲོའི་བར། རྒྱ་གར་གྱི་གནའ་བོའི་ལྟ་གྲུབ་དང་དེང་རབས་ཚན་རིག་གི་བརྗོད་གཞིའི་སྟེང་། མཁས་དབང་རྣམ་པ་ཚོས་རང་རང་གི་འབྲེལ་ཡོད་བརྗོད་གཞི་རྣམས་ངོ་སྤྲོད་གྲུབ་པ་དང་བསྟུན། དེ་ལ་དྲི་བ་དྲིས་ལན་དང་བགྲོ་གླེང་ལྷུག་པོར་གནང་བ་དང་མཚུངས་སུ། བགྲོ་གླེང་གི་མཇུག་བསྡོམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་སྟོན་ཕེབས་རྒྱུར། Certain things not very clear, then that give us the opportunity to further investigate, further sort of, I'll say, the analyze. གོང་ས་མཆོག་ནས་གཞི་རྩ་ང་ཚོར་བརྗོད་གཞི་འདི་ལ་ཉི་མ་ཁ་ཤས་ཀྱི་རིང་དྲི་བ་དྲིས་ལན་དང་གོ་བསྡུར་སྦྱང་བཤད་ཀྱི་དུས་ཚོད་ཟིག་དགོས་ངེས་རེད། གང་ལྟར་ཉི་མ་གཅིག་གི་དུས་ཚོད་ཁ་ཤས་ཀྱི་རིང་གོ་བསྡུར་སྦྱང་བཤད་ཧ་ཅང་ཡག་པོ་གནང་སོང་། གནས་ཚུལ་ཁ་ཤས་གང་འཚམ་གསལ་བོར་མ་ཤེས་པར་བསྡད་པ་དེས་ང་ཚོར་བརྟག་དཔྱད་དང་ཞིབ་འཇུག་གཏིང་ཟབ་བྱེད་རྒྱུ་གི་གོ་སྐབས་ཡོང་གི་ཡོད། གལ་ཏེ་གནས་ཚུལ་གང་ཅི་གསལ་བོར་གྱུར་ཡོད་ན། དེ་ལྟར་བརྟག་ཞིབ་གནང་དགོས་ཀྱི་མེད་པས། ལྐོག་གྱུར་གྱི་གནས་ཚུལ་ཁ་ཤས་དོགས་གཞིའི་ངོ་བོར་བསྡད་ཡོད་པ་དེས། ང་ཚོར་འགྲོ་བ་མིའི་ཀླད་པའི་ནུས་པ་ཡོད་ཚད་བེད་སྤྱོད་ཀྱི་གོ་སྐབས་ཡོང་གི་ཡོད་པ་རེད་ཅེས་གསུངས་ཡོད་ལ། ཡང་ཁོང་གིས་གསུངས་དོན། I think for this human brain, I think analytical meditation, vipassana, is much more useful, effective. སྐབས་ལན་རེར་མི་ཚོས་མིག་བཙུམ་སྟེ་ཡིད་ལ་གང་ཡང་མི་བྱེད་པ་ནི་སྒོམ་དུ་ངོས་འཛིན་བྱེད་སྐབས། སྤྱིར་བཏང་དེ་ཚོ་སེམས་རྩེ་གཅིག་གི་ཞི་གནས་སྒྲུབ་པར་ཕན་པོ་ཡོད་མོད། འོན་ཀྱང་འགྲོ་བ་མིའི་ཀླད་པ་ཡར་རྒྱས་སུ་འགྲོ་བར། དཔྱད་སྒོམ་མམ་ལྷག་མཐོང་གི་སྒོམ་དེ་ཧ་ཅང་གི་ཕན་པ་ཡོད་པ་རེད། ཉམས་ལེན་པ་ཚོས་ཀྱང་དཔྱད་སྒོམ་གྱི་སྟེང་ནས། རང་གཞན་ཀུན་ལ་འཕྲལ་ཕུགས་གཉིས་སུ་ཕན་གནོད་ཀྱི་ཆར་དཔྱད་པ་མང་པོ་བྱེད་ཐུབ་ན། རིམ་པས་དངོས་ཡོད་དང་མཐུན་པ་གི་ངེས་ཤེས་ཀྱི་ཡིད་ཆེས་རྙེད་ཐུབ་པ་དང་། དེ་ལ་བརྟེན་ནས་ཉོན་མོངས་ཅན་གྱི་བློ་བཅོམ་ཐུབ་པ་བཅས་ལ་བརྟེན། ངོས་ཀྱིས་ནམ་རྒྱུན་འགྲོ་བ་མིའི་ཉམས་ལེན་བྱེད་སྟངས་ནི། མིའི་རྣམ་དཔྱོད་ཡོད་དགུ་བེད་སྤྱོད་ཀྱིས་སེམས་ལ་འགྱུར་བ་གཏོང་དགོས་ཀྱི་ཡོད་པས། གོ་བསྡུར་འདི་རིགས་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་ཅེས་བཀའ་ཕེབས་སོང་། དེ་ནས་བགྲོ་གླེང་གི་ཚོགས་བཅར་བ་དགེ་བཤེས་ལྷག་རྡོར་ལགས་ནས་ངོ་སྤྲོད་གནང་རྒྱུར། དེ་ད་ལྟ་འདི་རེད་ཤག་ད་རྒྱ་གར་མཁས་པ་གཉིས་བྱས། ཕྱི་རྒྱལ་མཁས་པ་གཉིས་བྱས། ཨ་ནི་དེ་བརྗོད་གཞི་འདི་ཨ་ནི་རྩིས་དང་ད་ཚན་རིག་དང་ཨ་ནི་གནའ་སྔ་མོའི་གི་ས་སྲོལ་རྒྱུན་དང་དེ་ཚོ་ཐོག་ནས་དེ་ནི་དཔྱད་པ་བྱས་ནས་བདེན་དོན་རྙེད་པ་ཟེར་དེའི་དོན་དག་ལ་ཚོགས་འདུ་དེ་དེའི་སྒང་ལ་རེད་ཤག་ཁོང་གིས་བགྲོ་གླེང་འདི་ནི་རྒྱ་གར་མཁས་པ་གཉིས་དང་ཕྱི་རྒྱལ་མཁས་པ་གཉིས་ཀྱི་ལྷན། བརྗོད་གཞི་རྩིས་དང་ཚན་རིག་གནའ་བོའི་སྲོལ་རྒྱུན་གྱི་སྟེང་ནས་དཔྱད་པ་བྱས་ནས་བདེན་དོན་རྙེད་པའི་སྟེང་ཚོགས་འདུ་གནང་བཞིན་པ་རེད། ང་ཚོ་ནང་པའི་བཤད་སྟངས་དང་འདྲ་བར་ཚན་རིག་གིས་ཀྱང་བདེན་དོན་ཧ་མ་གོ་བར། རྨོངས་པའི་དབང་གིས་དཀའ་ངལ་མང་བོ་ཟིག་འཕྲད་ཡོད་པ་དང་། དངོས་ཡོད་གནས་ཚུལ་ཤེས་ནས་མིའི་བསམ་ཚུལ་དང་མཐོང་ཚུལ་འགྱུར་བ་ཕྱིན་ཏེ། མི་ཕན་ཚུན་འཆམ་མཐུན་གྱི་ངང་གནས་ཐུབ་པ་སོགས་བྱེད་བཞིན་པ་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། འདི་ག་རླུང་འཕྲིན་ཁང་གིས་བོད་ནས་ཐོན་པའི་གནས་ཚུལ་གསར་པ་ཤེས་རྟོགས་བྱུང་བར་གཞིགས་ན། ཟི་ཁྲོན་ཞིང་ཆེན་གྱི་དཀར་མཛེས་ཁུལ་གྱི་དཔལ་ཡུལ་རྫོང་དུ་བོད་པ་གཅིག་དང་རྒྱ་མི་གཅིག་དབར་རླངས་འཁོར་རྡུང་ཁ་བརྒྱབ་པའི་སྐབས། དཔལ་ཡུལ་དགོན་པའི་དགེ་འདུན་པ་གཉིས་ཀྱིས་བར་འདུམ་གནང་བར་བརྟེན། རྒྱ་མིའི་ཉེན་རྟོག་པས་ཁོང་རྣམ་གཉིས་འཛིན་བཟུང་གིས་ཉིན་གྲངས་10འི་རིང་དོ་དམ་བཀག་ཉར་བྱས་ཏེ་ཉེས་རྡུང་བཏང་བའི་མཐར་གློད་གྲོལ་བཏང་བཞག་ འདི་གའི་བལ་ཡུལ་གྱི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ལ་བོད་ནང་གི་གནས་ཚུལ་འབྱུང་ཁུངས་ཀྱི་ངོ་སྤྲོད་གནང་དོན་ལྟར་ན། ཉིན་10འི་གོང་དཔལ་ཡུལ་རྫོང་ཐོག་གི་གཞུང་ལམ་ཐོག་བོད་པ་གཅིག་དང་རྒྱ་མི་གཅིག་དབར་རླངས་འཁོར་གདོང་ཐུག་བྱུང་ནས་རྩོད་པ་ཤོར་བའི་སྐབས། དཔལ་ཡུལ་དགོན་པའི་དགེ་འདུན་པ་ལྷ་སྐྱབས་ལགས་དང་ཚེ་རིང་འགྱུར་མེད་ལགས་ཞུ་བ་གཉིས་དེ་ཁུལ་འབྱོར་ཡོད་པས། ཁོང་རྣམ་གཉིས་ནས་ཁ་ལོ་བ་གཉིས་བར་གྱི་རྩོད་གླེང་ཞི་མོལ་འགྲིག་འཇགས་བྱས་ན་ལེགས་པའི་སྐོར་བརྗོད་པར་བརྟེན། དེ་མ་ཐག་ཉེན་རྟོག་པས་ཁོང་རྣམ་གཉིས་འཛིན་བཟུང་བྱས་ཏེ། དཔལ་ཡུལ་རྫོང་གི་ལྟ་སྲུང་ཁང་དུ་ཉིན་གྲངས་10འི་རིང་བཀག་ཉར་བྱས་ཏེ་ཉེས་རྡུང་བཏང་བའི་མཐར། ཉེ་ཆར་ཕྱི་ཚེས་29ཉིན་གློད་གྲོལ་བཏང་བཞག་དཔལ་ཡུལ་རྫོང་ཁུལ་དུ་དེ་སྔ་ཡང་དོན་མེད་བོད་མི་འཛིན་བཟུང་གིས་ཉེས་རྡུང་བཏང་བའི་གནས་ཚུལ་མང་པོ་བྱུང་མྱོང་ཡོད་པ་དང་། ད་རེས་ཀྱང་ཉེན་རྟོག་པའི་བྱེད་སྟངས་དེ་ནི་རྒྱ་མིའི་ཉེན་རྟོག་པས་བོད་པ་དང་རྒྱ་མིའི་དབར་མི་རིགས་དབྱེ་འབྱེད་དང་བོད་པའི་ཐོག་གདུག་རྩུབ་ཆེ་བ་བྱེད་ཀྱི་ཡོད་པ་གསལ་སྟོན་ཐུབ་ཀྱི་ཡིན་པའི་སྐོར་བོད་ནང་གི་གནས་ཚུལ་འབྱུང་ཁུངས་དེས་འགྲེལ་བརྗོད་གནང་འདུག་ཉེ་ཆར་ཕྱི་ཚེས་27ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་གཉིས་ཀྱི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་ཟིན་པའི་རྗེས་སུ། ཕྱི་ཚེས་28ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་སླར་ཡང་སྲིད་སྐྱོང་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཞུས་གནང་བཞག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་བཏང་གནང་པའི་གནས་ཚུལ་ཞིབ་ཕྲ་དེ་ང་ཚོ་གཟིགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་ནས་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་བསྐྱར་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་གཞུང་འབྲེལ་གསལ་བསྒྲགས་གནང་ཡོད་པར་སོང་། འདི་ཚེས་28ཉིན་གྱི་སྔ་དྲོ་སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་ལས་ཁང་དུ་ངོ་བཅར་གྱིས་བློ་བཟང་སེང་གེ་མཆོག་ལ་བསྐྱར་དུ་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་ཡོད་འདུག་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་ལགས་ལ་ཡང་ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དུང་ཡང་ཁོང་གིས་གསུངས་གསལ་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དབུ་འདེགས་ཞུ་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་ད་ཅིག་སོ་སོའི་གི་འཇོན་ཚོད་དང་ཨ་ནི་ཅིག་ནུས་ཚོད་ལ་དཔག་པའི་གི་ག་འདྲས་ཅིག་ཕྱག་རོགས་ཞུ་དགོས་ཀྱི་ཡོད་པ་ཡིན་ནའི་ཞུ་ཡ་གི་འདོད་པ་ཡོད་ཟེར་བྱས་བྱས་འདི་ཞུ་གི་ཡོད། ཡང་ཁོང་གིས་མང་ཚོགས་ཀྱི་ངོས་ནས་ད་ལྟའི་དུས་ཚོད་འདིར་ནུས་པ་མཉམ་སྤུངས་གནང་དགོས་པའི་རེ་འདུན་འདི་ལྟར་གནང་གི་འདུག་ང་ཚོ་ལུང་ཚན་དང་ཨ་ནི་ཅིག་གནས་ཚུལ་ཆུང་ཙག་ལ་བསྙད་ནས་ཨ་ནི་བོད་སྤྱི་པའི་རྩ་དོན་ལ་གནོད་པ་ཡིན་ན་ཨ་ནི་རྒྱ་ནག་ལྟ་བུའི་ཁ་གཏད་དེ་ཚོ་ང་ཚོ་དགོས་ཡ་ཁོ་རང་ཡོད་མ་རེད། ང་ཚོའི་ནུས་པ་ཏོག་ཙམ་ཡོད་པ་འདི་ད་ཁོ་ཕར་འཐེན་ཚུར་འཐེན་བྱས་བྱས་རྩབ་རེ་བཏང་ཡ་ཚུར་རོགས་ཞིག་མ་གཏོགས་ཐུགས་ཕན་གསོས་ཀྱི་མེད་དུས་ཙམ་པ་ལ་ཡ་ཨ་ནི་ཚང་མ་ལོག་དགོངས་པ་བཞེས་རོགས་གནང་ཞེས་ནས་ད་འབོད་སྐུལ་འདི་ཞུ་གི་ཡོད། སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་གིས་ཊའིམ་གསར་ལམ་གྱི་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས། རྒྱ་ནག་གི་ཕྱི་འབྲེལ་སྟོབས་ཤུགས་དེ་བཞིན་རྒྱལ་སྤྱིའི་ཐོག་བོད་ཀྱི་གནད་དོན་གླེང་སློང་བྱ་རྒྱུར་གདོང་ལེན་བྱ་དགོས་པའི་གནད་དོན་ཞིག་ཡིན་པ་དང་། དེང་སྐབས་རྒྱ་ནག་གི་དཔལ་འབྱོར་གནས་སྟངས་ཀྱིས་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་གཉིས་ཀྱིས་རྒྱལ་སྤྱིའི་ཐོག་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་ཡོད་པར་བརྟེན། རྒྱལ་སྤྱིའི་ཐོག་བོད་དོན་སྐོར་གླེང་སློང་བྱ་རྒྱུར་དཀའ་ངལ་ངེས་ཅན་ཞིག་འཕྲད་ཀྱི་ཡོད་པ་དང་། ནུབ་ཕྱོགས་ཡུལ་གྲུའི་ནང་གནད་དོན་ཁག་ཅིག་གི་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལས་དཔལ་འབྱོར་གྱི་གནད་དོན་དེ་གལ་འགངས་ཆེ་བ་ཞིག་ཆགས་བཞིན་ཡོད་པ་རེད་ཅེས་གསུངས་འདུག་དེ་བཞིན་སྲིད་སྐྱོང་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་གྲོས་མོལ་བརྒྱུད་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་བྱ་རྒྱུ་ནི་ཆབ་སྲིད་ཀྱི་འགན་ཆེ་ཤོས་དེ་ཡིན་པའི་སྐོར་གསུངས་འདུག་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་གིས་ཕྱི་ཚེས་29ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་སྤྱི་ཟུར་མགོན་པོ་རྡོ་རྗེ་ལགས་ཀྱིས་རང་ཉིད་ཀྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་དབུ་འབྱེད་གནང་བཞག་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཟུར་མགོན་པོ་རྡོ་རྗེ་ལགས་ཀྱིས་བརྩམས་གནང་བའི་དུས་རབས་གསར་རྙིང་གི་བོད་ཅེས་པའི་དཔེ་དེབ་ཞིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཞུགས་སྒར་དཔེ་མཛོད་ཁང་གི་ཚོགས་ཁང་ནང་དུ་དབུ་འབྱེད་གནང་སོང་། དེ་ཡང་ཕྱི་ལོ་2016ཟླ་བ་4པའི་ཚེས་29ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་དུ་སྤྱི་ཟུར་མགོན་པོ་རྡོ་རྗེ་ལགས་ཀྱིས་བརྩམས་གནང་བའི་དུས་རབས་གསར་རྙིང་གི་བོད་ཅེས་པའི་དཔེ་དེབ་ཀྱི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་སྤྱི་འཐུས་རྒྱུན་ལས་ཁག་ཅིག་དང་བཀའ་ཟུར་རྣམ་པ་ཁག་ཅིག་དཔེ་མཛོད་དྲུང་ཆེ་གཞན་ཡང་འབྲེལ་ཡོད་ཁག་ཅིག་ལྷན་འཛོམས་ཡོད་པའི་ཐོག་སྲིད་སྐྱོང་མཆོག་གིས་དཔེ་དེབ་དབུ་འབྱེད་གནང་སོང་། སྐབས་དེར་སྲིད་སྐྱོང་མཆོག་གིས་དཔེ་དེབ་དབུ་འབྱེད་དང་འབྲེལ་བའི་བཀའ་སློབ་གནང་གསལ་དུ། ལོ་རྒྱུས་ཚད་དང་ལྡན་པ་གཅིག་པོ་མེད་པ་ཚད་གཏིང་ཟབ་པོ་གྲ་རྒྱས་པོ་ཐོག་ནས་རྩོམ་གནང་བ་དེ་ལ་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། ད་ག་ནང་བཞིན་ཁོ་རང་རང་བཞིན་གྱིས་ད་རྩོམ་པ་པོ་མཁས་པོ་ཡིན་དུས་སྐབས་ལ་གཞོན་སྐྱེས་ཚོ་གིས་ཐུགས་སྣང་གནང་མཁན་ཡིན་པ་ཡིན་ན། ལྗགས་ཀློག་གནང་མཁན་ཡིན་པ་ཡིན་ན་ཀློག་བདེ་བོ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་སོགས་དམིགས་བསལ་ད་ང་ཚོ་གཞོན་སྐྱེས་ཚང་མས་ཀྱིས་ངེས་པར་དུ་མི་ཐོག་རྒན་པ་གི་ལོ་རྒྱུས་དོ་སྣང་གནང་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། ཡང་སྲིད་སྐྱོང་མཆོག་གིས་མུ་མཐུད་གསུངས་གསལ་དུ། ཁོང་མི་ཚེ་ཧྲིལ་པོ་འདི་དང་གོང་ས་མཆོག་བཀའ་དགོངས་གཞིར་བཟུང་སྤྱི་པའི་རྩ་དོན་དོན་དག་སྐུ་ལས་སྐྱོན་མཁན་ཞིག་ཡིན་དུས་སྐབས་ལ་ཏན་ཏན་རང་མི་ཚེ་རྗེས་མ་ཡིན་པ་ཡིན་ན་ཡང་ཨ་ནི་གི་སྐྱེ་བ་ཡག་ས་གཅིག་དང་ཨ་ནི་ང་ཚོའི་རེ་བ་ལ་ཨ་ནི་བོད་ཁ་བ་ལྗོངས་ལ་འཁྲུངས་པར་ཤོག་ད་ལྟའི་མི་ཚེ་ཧྲིལ་པོ་འདི་སྐུ་ལས་སྐྱོན་པ་ནང་བཞིན་བོད་སྤྱི་པའི་རྩ་དོན་དོན་དག་ལ་སྐུ་ལས་སྐྱོན་མཁན་ཞིག་ཡོང་བར་ཤོག་ཞེས་བྱས། སྨོན་ལམ་རྒྱག་ཡ་དེ་ཡིན། དེ་ནས་དཔེ་མཛོད་ཁང་ལ་ལོ་རྒྱུས་མཚམས་སྦྱོར་གནང་མཁན་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཀྱིས་དཔེ་དེབ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། སྤྱི་ཟུར་མགོན་པོ་རྡོ་རྗེ་ལགས་ཀྱིས་བརྩམས་གནང་བའི་དཔེ་དེབ་འདི་མཚན་ལྡན་ཡོད་པར་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེད་བརྗོད་རྒྱས་པོ་ཞིག་སྩལ་གནང་མཛད་ཡོད་ཅེས་ཁོང་གིས། ཕྱག་དེབ་ཡང་དག་པ། བརྗོད་བྱ་ཡང་དག་པ། ཕྱག་དེབ་སྤྱི་ཚོགས་ལ་ཕན་ངེས་ཡག་པོ་གི་རིགས་ཁག་ཅིག་ལ་དམིགས་བསལ་བྱས་རྗེས་ཨ་ནི་གཟིམ་ཆུང་ནས་གཟིགས་པ་བསྐྱངས་རྗེས་འདི་འདྲ་ཞིག་གནང་གི་ཡོད། དེ་འདྲ་ཡིན་ཙང་མགོན་པོ་རྡོ་རྗེ་ཕྱག་དེབ་ནང་ལ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་གིས་ཨ་ནི་ཆེད་བརྗོད་ཞེ་དྲག་རྒྱས་པོ་གནང་ཡོད་རེད། དེ་དང་ཕྱོགས་མཚུངས་པའི་གི་ཨ་ནི་ས་སྐྱ་གོང་མ་གིས་ཆེད་བརྗོད་ཞེ་དྲག་རྒྱས་པ་འདུག་གནང་འདུག་གནས་ཚུལ་བྱུང་ཤག་སྤྱི་ཟུར་མགོན་པོ་རྡོ་རྗེ་ལགས་ནི་1935་ལོར་བོད་ས་སྐྱ་ཁུལ་དུ་འཁྲུངས་ཤིང་། བོད་ཀྱི་བདག་དབང་བོད་མིར་ཡོད་པའི་གནས་སྐབས་དང་བདག་དབང་རྒྱ་ནག་ལ་ཤོར་བའི་གནས་སྐབས་གཉིས་ཀའི་བྱུང་བའི་ཁྲོད་ཀྱི་མི་སྣ་ཞིག་ཆགས་ཡོད་པ་དང་། ཁོང་ཉིན་གཉིས་ཀྱི་གོང་དུ་སྐུ་གྲོངས་ཡོད་པའི་སྐོར་དཔེ་མཛོད་དྲུང་ཆེས་འགྲེལ་བརྗོད་གནང་སོང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ལྷ་ས་གྲོང་ཁྱེར་གྱི་རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཆེ་དགྲ་ལྷས་སྣེ་ཁྲིད་པའི་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པ་ཞིག་ཨ་མི་རི་ཀ་དང་དབུས་ཨ་མི་རི་ཀའི་མེག་སི་ཀོ་ཡུལ་གྲུར་བོད་ནང་གི་ད་ལྟའི་གནས་སྟངས་སྐོར་རྒྱ་ནག་གཞུང་ཕྱོགས་ཀྱི་དྲིལ་བསྒྲགས་ཆེད་འབྱོར་ཡོད་པ་དང་། གཟའ་ཕུར་བུའི་ཉིན་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་དང་ཨ་རིའི་གྲོས་ཚོགས་འོག་མའི་ནང་གི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་མཆོག་བར་མཇལ་མོལ་གནང་འདུག་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ནས་མ་འོངས་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་ལམ་སྲ་བརྟན་ཡོང་རྒྱུ་དང་། ཕན་ཚུན་དབར་འབྲེལ་ལམ་གོང་མཐོར་གཏོང་རྒྱུ་མ་ཟད། རྒྱལ་སྤྱིའི་གནད་དོན་ཐོག་ཡུལ་གྲུ་གཉིས་དབར་མཉམ་ལས་ཡོང་རྒྱུར་འབད་བརྩོན་བྱ་རྒྱུ་ཡིན་ལུགས་བརྗོད་པ་ཤིན་ཧྭ་གསར་ལས་ཁང་གི་ནང་གནས་ཚུལ་སྤེལ་བཞག་དེ་སྔོན་ལྕམ་ནེན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་བདུན་བོད་རང་སྐྱོང་ལྗོངས་སུ་གཟིགས་སྐོར་ལ་ཕེབས་པའི་སྐབས་ཆེ་དགྲ་ལྷ་དང་མཇལ་འཕྲད་གནང་མྱོང་ཡོད་པ་རེད། བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་རྣམས་ཚེས་26་ཉིན་མེག་སི་ཀོ་ནང་འབྱོར་ཡོད་པ་དང་། ཡང་26་ཉིན་མེག་སི་ཀོའི་མཐོ་སློབ་ཞིག་ཏུ་བོད་ནང་གི་ད་ལྟའི་གནས་སྟངས་སྐོར་དྲིལ་བསྒྲགས་གཏམ་བཤད་སྤེལ་བའི་སྐབས། མཐོ་སློབ་ཀྱི་སློབ་ཕྲུག་ཚོས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གཞུང་གིས་བརྩི་སྲུང་བྱེད་ཀྱི་མེད་པའི་སྐོར་དྲི་བ་མང་པོ་བཏང་བ་དང་། ཡང་སློབ་ཕྲུག་ཁག་ཅིག་གིས་བོད་ཀྱི་རྒྱལ་དར་འཕྱར་ནས་བོད་ལ་རང་དབང་སྤྲོད་དགོས་པའི་སྐད་འབོད་བྱས་པར་བརྟེན། དྲིལ་བསྒྲགས་ཀྱི་ཚོགས་འཛོམས་དེ་བཞིན་དུས་ཚོད་མ་ཟིན་གོང་འཚབ་འཚུབ་ངང་མཇུག་སྒྲིལ་བྱ་དགོས་བྱུང་བཞག་རྒྱ་གར་འབྲས་ལྗོངས་ཁུལ་བོད་མི་ཚོས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་ཞུས་ཡོད་པའི་སྐོར་སྒང་ཏོག་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། སྒང་ཏོག་ས་གནས་དབུས་གཙང་ཆོལ་ཁའི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་26་དང་27་ཉིན་གཉིས་རིང་སྒང་ཏོག་གུ་རུ་སྐུ་འབུམ་བསང་མཆོད་དགོན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་ཞབས་རིམ་གསོག་སྒྲུབ་གནང་དང་གནང་བཞིན་ཡོད་པ་རེད་འདུག། བོད་མིའི་སྤྱི་མཐུན་བསོད་ནམས་གསོག་ཆེད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སླད་ཞབས་རིམ་ཁག་སྣ་མང་ཞིག་བསྒྲུབས་དང་སྒྲུབ་བཞིན་ཡོད་སྐོར་ས་གནས་དབུས་གཙང་ཆོལ་ཁའི་དྲུང་ཆེ་ལས་རོགས་སངས་རྒྱས་ཆོས་འཕེལ་ལགས་ནས་འགྲེལ་བརྗོད་གནང་དོན། ཨ་ནི་གཙོ་བོ་དེ་ད་ང་ཚོ་གི་ད་ལྟ་ཉེ་ཆར་གནས་ཆུང་ཆོས་སྐྱོང་གི་བཀའ་ལུང་ཕེབས་པ་གཞིར་བཟུང་གིས་ཨ་ནི་བོད་མིའི་སྤྱི་མཐུན་བསོད་ནམས་བསགས་ཡག་ཆེད་དུ་དང་གཙོ་བོ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭའི་ཞབས་རིམ་སྒྲུབ་ཀྱི་ཡོད། སྤྱིར་རྒྱ་གར་བྱང་ཤར་འབྲས་ལྗོངས་ནང་གི་བོད་མི་རྣམས་ཕལ་ཆེ་བ་ཁ་འཐོར་ངང་གནས་ཡོད་ན་ཡང་། ད་རེས་ཀྱི་ཞབས་རིམ་གསོག་སྒྲུབ་དེ་བཞིན་བོད་མིའི་སྤྱི་མཐུན་བསོད་ནམས་གསོག་ཆེད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སླད་ཡིན་པར་བརྟེན། གནད་དོན་དེ་གལ་ཆེར་དོན་ཆེར་བརྩིས་པའི་ཐོག་བོད་མི་མང་དག་ཞིག་ནས་ཞབས་རིམ་གསོག་སྒྲུབ་ཀྱི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་རེད་འདུག། མཚམས་འདིར་ད་རིང་གི་གསར་འགྱུར་ཞུས་ཚར། རྣམ་པ་ཚོས་གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་དབུས་སྤྱི་ཁྱབ་འོས་བསྡུ་ལས་ཁང་གིས་2016་ལོའི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུའི་ལས་དོན་དང་འབྲེལ་བའི་སྐོར། དབུས་འོས་བསྡུའི་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་དང་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་དབར་གླེང་མོལ་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡོད། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་སྒྲིག་གཞིའི་ནང་དོན་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འོས་བསྡུ་གི་འགན་འཛིན་ལས་ཁང་གི་ཐོག་ནས་ཕྱི་ལོ་2016་ལོའི་གི་སྲིད་སྐྱོང་དང་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུ་གི་གྲུབ་འབྲས་དེ་ཕྱི་ཟླ་4་པའི་ཚེས་27་ཉིན་གསལ་བསྒྲགས་གནང་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་དེ་མི་མང་གིས་ཐད་ཀར་འོས་བསྡུ་གནང་བའི་སྲིད་སྐྱོང་ལ་ཕུལ་ནས། ད་རིང་གི་སྲིད་སྐྱོང་དང་གྲོས་ཚོགས་ཀྱི་འཐུས་མིའི་གི་འོས་བསྡུ་ཐེངས་དང་པོ་དེ་ཡིན་པ་རེད། འདས་པའི་ལོ་རྒྱུས་ནང་དུ་མ་འདྲ་བར་ཐེངས་འདིའི་གི་འོས་བསྡུ་གི་བརྒྱུད་རིམ་ནང་དུ་འོས་བསྡུ་སྤྱི་དང་ལྷག་དོན་དུ་སྲིད་སྐྱོང་གི་འོས་བསྡུ་དེ་འཁྲུག་ཆ་དོད་པོ་བྱུང་ཡོད་པའི་སྐོར་བསམ་ཚུལ་བཏོན་མཁན་མང་པོ་ཡོད་པ་རེད། འོན་ཀྱང་དབུས་འོས་བསྡུ་ལས་ཁང་གིས་གསུང་ཡ་ལ་ཐོག་མཐའ་བར་གསུམ་དུ་ཨ་ནི་ད་རིང་གི་དཀའ་རྙོག་མེད་པའི་ཐོག་ནས་ཨ་ནི་འོས་བསྡུ་རིམ་པ་ཁག་ཚང་མ་བྱུང་བའི་ཨ་ནི་ངོས་འཛིན་གནང་གི་ཡོད་པ་དེ་གསར་འགྱུར་བརྒྱུད་ལམ་ཐོག་ལ་འོས་བསྡུ་འགན་འཛིན་གྱི་ངོས་ནས་བཀའ་གནང་བའི་གནས་ཚུལ་བྱུང་ཡོད་པ་རེད། བྱས་ཙང་གནས་ཚུལ་ཤེས་རྟོགས་ཆེད་དུ་ད་རིང་ཡིན་པ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དཔྱད་གླེང་ལེ་ཚན་འདིའི་ནང་ལོགས་ལ་ དབུས་བོད་མིའི་སྤྱི་ཁྱབ་འོས་བསྡུ་འགན་འཛིན་ཨ་ནི་སྐུ་ངོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ང་ཚོའི་གི་བཞུགས་སྒར་རྡ་རམ་ས་ལ་ནས་དྲ་ལམ་བརྒྱུད་ནས་གདན་འདྲེན་ཞུས་ཡོད། སྐུ་ངོ་ང་ཚོའི་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དཔྱད་གླེང་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ་གི་ཡོད། ལགས་སོ། སྐུ་ངོ་ངས་ངོ་སྤྲོད་རོབ་ཞུས་པ་ནང་བཞིན་བྱས་ནས་སྐུ་ངོ་གི་ད་ཅིག་འོས་བསྡུ་གི་ད་འཕེལ་རིམ་དེ་ད་རིང་2016་གི་སྲིད་སྐྱོང་དང་འོས་བསྡུ་དེ་དངོས་གནས་རང་གི་ཐུགས་འགན་ཆེན་པོ་ཅིག་ཡིན་པའི་ཐོག་ནས་ད་སྐུ་ངོ་གི་ཁ་སང་གསལ་བསྒྲགས་གནང་པ་དེ་གི་ཐོག་ནས་སྐུ་ངོ་གི་ད་ཅིག་ཐུགས་འགན་ཚང་མ་ཞུ་དགོས་རེད། ད་ཅིག་གཙོ་བོ་ཅིག་ལས་འགན་སྒྲུབ་པ་ཅིག་ངོས་འཛིན་གནང་གི་ཡོད་དང་ད་ལྟ་ཡིན་ནའི་ཏིས་ལྷག་ཡོད་པ་ངོས་འཛིན་གནང་གི་ཡོད་དང་ལགས། ད་ང་ཚོའི་གི་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ད་གང་ལྟར་མང་ཚོགས་ཀྱི་འོས་བསྡུ་བྱེད་པའི་འགོ་ཁྲིད་ལ་ཡང་རྩིས་སྤྲོད་གནང་ཡས་དེ་ཐེངས་དང་པོ་གི་ད་འོས་བསྡུ་ཅིག་ལས་རིམ་ཅིག་ཡིན་པ་ཡིན་དུས་སྐབས་ལ་ཡ། ཨ་ནི་ཁ་སང་དེ་འགྲེལ་བཤད་ཞུས་པ་ནང་བཞིན་གྱི་ད་ལྟ་གོང་དུ་ཡང་ཀརྨ་རྡོ་རྗེ་ལགས་འགྲེལ་བཤད་གནང་བ་ནང་བཞིན་གྱི་ད་གང་ལྟར་ཐོག་མའི་ལས་རིམ་གཞིར་བཟུང་གི་ཨ་ནི་ཐོག་མཐའ་བར་གསུམ་ལ་ཡ་འོས་བསྡུ་དེ་གྱད་ཚགས་ཚུད་པོ་ཅིག་ནང་ལ་ཡ་འགྲོ་ཐུབ་པ་ཅིག་ང་ཚོས་ངོས་འཛིན་ཞུ་གི་ཡོད་ལ། ཨ་ནི་ད་ག་ནང་བཞིན་ཡང་ང་ཚོའི་གི་ཨ་ནི་ཁྱབ་ཁོངས་དང་ང་ཚོའི་སྟངས་འཛིན་ནང་ལ་ཡང་མ་ཐུབ་པའི་གི་ཡ་གནད་དོན་ད་གང་ལྟར་ཡང་ཅིག་མང་པོ་ཅིག་ད་སྤྱི་ཚོགས་ནང་ལ་ཡང་ཆགས་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་གྱད་དེ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད་ཅིག་དེང་དུས་ཀྱི་ད་འཕྲུལ་ཆས་ཀྱི་དེ་གྱད་དེ་ཡང་གནས་ཚད་དུ་མ་སོང་ན་ཆེན་པོ་ཆགས། ཨ་ནི་དེ་གྱད་དེ་ང་རང་ཚོ་གི་ངོས་ནས་ཡང་མང་ཚོགས་ངོས་ནས་ཡང་བེད་སྤྱོད་བཏང་སྟངས་དེ་གྱད་དེ་ཡང་ཚུལ་མཐུན་ཅིག་མ་བྱུང་པ་བྱས་བྱས་དེ་འདྲའི་གི་ཡང་སྐྱོན་གནད་ལྷག་བསྡད་པ་དེ་འདྲའི་ཡང་ཁོ་རང་བཞིན་གྱིས་བྱུང་བསྡད་པ་ཅིག་རེད་མ་གཏོགས་རྩ་བའི་དེ་གྱད་དེ་ཆ་ཚང་ཅིག་ཚགས་ཚུད་པོ་དང་ཡག་པོ་བྱུང་སོང་ཅེས་ཞུ་ཡས་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ད་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཨ་ནི་ད་ག་ནང་བཞིན་སྐབས་16་པའི་བོད་མི་མང་སྤྱི་འཐུས་རྣམ་པ་ཚོ་གི་ཨ་ནི་དེ་འོས་བསྡུ་གི་ད་གང་ལྟར་ལས་རིམ་དེ་ཆ་ཚང་འདུག་ཚར་བ་རེད། དེ་ཡིན་པ་ཡིན་ན་ཡང་ད་ང་ཚོའི་དབུས་འོས་བསྡུ་ལས་ཁུངས་ཐོག་ནས་ཡང་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གི་འོས་བསྡུ་དེ་ད་ལྟ་གཞི་ནས་ལྷག་བསྡད་ཡོད་རེད་ཅེས་ཞུ་ཡས་ཡིན། ཨ་ལས་ལགས་སོ་སྐུ་ངོ། དེ་ནས་ད་ཁ་སང་དུ་ཚེས་27་ཉིན་མོ་འདི་རྣམ་པ་ཚོ་གསལ་བསྒྲགས་དུ་གནང་བ་རེད། ད་དེའི་ཅིག་ནང་ལོགས་ལ་ད་ཅིག་གྲོས་ཚོགས་འཐུས་མི་ཡོད་རེད། དེ་ནང་བཞིན་སྲིད་སྐྱོང་ཡོད་རེད། ད་དེ་ཚོ་རྩ་བའི་མི་སུ་ལ་རྒྱལ་ཁ་ཐོབ་མེད་དེ་གསལ་བསྒྲགས་གནང་ཚར་བ་རེད། ད་དེའི་རྗེས་སུ་དོ་བདག་རང་གིས་ད་ཅིག་འོས་བསྡུ་ལྷན་ཁང་གི་ཐོག་ནས་རྣམ་པ་ཚོ་གི་སྲིད་སྐྱོང་རེད། དེ་ནང་བཞིན་གྱི་གྲོས་ཚོགས་འཐུས་མི་ཚོ་ལ་ཅིག་དམིགས་བསལ་ཡིག་ཐོག་ནས་ཅིག་གཞུང་འབྲེལ་རང་ནས་ཅིག་ཐུགས་ཅིག་ལན་ཅིག་ཕུལ་དགོས་ཀྱི་ཡོད་རེད་པས་ལགས། འོ་ད་དེ་ད་ལྟ་ཀརྨ་རྡོ་རྗེ་ལགས་གསུངས་པ་ད་ག་རང་རེད། ག་རེ་ཟེར་ན་ང་ཚོའི་སྒྲིག་གཞི་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ཡ་འདེམས་ཐོན་སྤྱི་འཐུས་རྣམ་པ་ཚོ་ལ་ཨ་ནི་དམ་བཅའ་འབུལ་ཡས་ཀྱི་ཚེས་གྲངས་དེ་གྱད་དེ་ཆ་ཚང་ཅིག་ཨ་ནི་ཡིག་ཐོག་ལ་བཀོད་བྱས་ཨ་ནི་བརྡ་ལན་ཕུལ་དགོས་རེད་ཞེས་བྱས་གཅིག་ཡོད་རེད། དེ་ནང་བཞིན་གྱི་འོས་བསྡུ་ལས་ཁུངས་ཐོག་ནས་ཡང་བརྡ་ལན་ཕུལ་དང་ཕུལ་བཞིན་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འོས་བསྡུ་སྒྲིག་གཞི་དགོངས་དོན་བྱས་བྱས་ཨ་ནི་ཡང་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་འོས་བསྡུ་ཨ་ནི་འདེམས་ཐོན་བྱུང་བ་དེའི་ཐོག་ལ་ཡང་འདེམས་ཐོན་རྒྱལ་ཁ་ཐོབ་པ་རེད་ཟེར་བྱས་ཡང་ཡིག་ཐོག་ནས་ཡང་ཨ་ནི་ཡང་ཕྱག་བྲིས་ཕུལ་དགོས་ཡས་དེ་གྱད་དེ་སྒྲིག་གཞི་ནང་ལ་གསལ་བ་ནང་བཞིན་གྱི་ཨ་ནི་དཔལ་ལྡན་འདེམས་ཐོན་སྲིད་སྐྱོང་མཆོག་ལ་ཡང་ཨ་ནི་དེ་རིང་ཕྱག་ཡིག་དེ་གྱད་དེ་ཆ་ཚང་ཅིག་ཕར་ཕུལ་ལམ་ཞུས་ཟིན་པ་ཡིན་ཟེར་བྱས་ཞུ་ཡས་ཡིན་ལགས། ལགས་སོ། དེ་ནས་སྐུ་ངོ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་རྩ་བའི་རྣམ་པ་ཚོ་ཐུགས་འགན་དེ་ད་ཅིག་འོས་བསྡུ་གི་འཕེལ་རིམ་དེ་ཨ་ནི་སྒྲིག་གཞི་གཏན་འབེབས་གནང་བའི་ཨ་ནི་ཅིག་གི་ད་དེ་གཞི་བཟུང་གི་ཐོག་ནས་འབྲུ་དོན་གཞི་བཟུང་ཐོག་འགྲོ་དགོས་ཀྱི་ཡོད་དུས་ད་ད་ལྟའི་ཆ་ལ་རྣམ་པ་ཚོ་གི་ད་ཅིག་སྔོན་འགྲོ་རེད། དེ་ནང་བཞིན་གྱི་དངོས་གཞི་འོས་བསྡུ་དེ་ཚོའི་ནང་ལོགས་ལ་ཅིག་སྒྲིག་གཞི་རང་གི་ཐོག་ནས་ཅིག་འགྲོ་མ་འགྲོ་འདྲ་བོ་དེ་འདྲའི་དང་ཅིག་དེ་འདྲའི་གི་གནས་ཚུལ་འདྲ་ཅིག་རྣམ་པ་ཚོ་གི་ཡང་ཅིག་ཕར་ཐག་གཅོད་གནང་དགོས་འདྲ་བོ་དེ་འདྲའི་གནས་ཚུལ་ཅིག་དེ་འདྲའི་བྱུང་ཡོད་དམ་མེད་དམ་སྐུ་ངོ། སྤྱིར་བཏང་ང་ཚོའི་གི་འོས་བསྡུའི་སྒྲིག་གཞི་ནང་ལ་ཡང་ཡོད་བསྡད་པའི་གི་འོས་བསྡུའི་གི་སྒྲིག་དང་ཁྲིམས་སྲུང་དགོས་ཡས། ད་ག་ནང་བཞིན་འོས་བསྡུ་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་སྒྲིག་གཞི་དགོངས་དོན་གྱི་ཨ་ནི་གལ་སྲིད་ད་ལྷག་པར་དུ་དོན་ཚན་24པ་དེ་ཨ་ནི་འོས་བསྡུ་གི་ལས་དོན་ཐོག་ལ་ཡང་ཁྲིམས་སྲུང་དགོས་ཡས་ཀྱི་གནད་འགག་ཆེ་ཤོས་དེ་གི་དེར་ཆགས་བསྡད་ཡོད་རེད། ཨ་ནི་འདི་ཚོ་དང་གལ་སྲིད་འགལ་བ་དངོས་ར་འཕྲོད་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་འོས་བསྡུ་ལས་ཁུངས་ཐོག་ནས་ཡང་ལམ་སྟོན་གཏན་འབེབས་གནང་བྱས་ཉེས་ཆད་དང་དེ་གི་ཕར་གསལ་པོ་བྱས་བྱས་གཏན་འབེབས་དང་འགྲེལ་བཤད་དེ་གི་དེ་ཞུས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འདི་ཚོའི་གི་གནད་དོན་གྱི་ཐོག་ནས་ཡིན་པ་ཡིན་ན་ཨ་ནི་ང་ཚོ་ལ་ཡང་སྤྱིར་བཏང་མི་མང་ཚོགས་ངོས་ནས་ཡང་ད་འགྲིག་དང་མ་འགྲིག་དང་དེ་འདྲས་ཀྱི་ད་ཅིག་གནས་ཚུལ་ག་རེ་ཡིན་ན་དཔེར་ན་ཡིག་ཐོག་དང་ད་ག་ནང་བཞིན་ངག་ཐོག་རེད། དེ་འདྲས་ཀྱི་གནས་ཚུལ་ལྷག་པར་དུ་ད་ཅིག་ག་རེ་གློག་འཕྲིན་རེད། འདི་ཚོའི་བརྒྱུད་ནས་ཡང་རབ་དང་རིམ་པ་འདུག་ཟེར་འབྱོར་བསྡད་ཀྱི་འདུག་སྟེ། ཡིན་པ་ཡིན་ན་དངོས་ར་འཕྲོད་པའི་བདེན་དཔང་ཨ་ནི་དཔང་རྟགས་ར་སྤྲོད་ཕེབས་པ་བྱས་བྱས་ཞུ་གཏུག་བྱེད་མཁན་དེ་རག་མ་སོང་། དེ་འདྲའི་ཞུ་གཏུག་བྱེད་མཁན་མེད་པ་ཡིན་དུས་ག་ལ་ཡ་འོས་བསྡུ་ལས་ཁུངས་རེད། ད་ག་ནང་བཞིན་ས་གནས་འོས་བསྡུ་ལས་ཁུངས་ནས་ཡ་ད་གང་ཅག་དཀའ་རྙོག་དེ་གྱད་དེ་ཡ་ཐག་གཅོད་བྱེད་ཡས་ད་ཁོ་འདྲའི་ཅིག་དམིགས་བསལ་ཆགས་ཡོད་མ་རེད། ད་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་གྱི་དངོས་ར་འཕྲོད་པའི་དེ་དཔང་རྟགས་དང་བཅས་པ་ཡ་ཨ་ནི་སྙན་སེང་བྱས་བྱས་ཞུ་གཏུག་བྱུང་པ་ཡིན་ན། དེ་དེ་བཞིན་གྱི་ཨ་ནི་ཞིབ་འཇུག་བྱས་བྱས་ཨ་ནི་ཐག་གཅོད་དེ་འདྲ་ཞུ་དགོས་ཀྱི་ཡོད་རེད་དེ། ཨ་ནི་ཐག་གཅོད་དེ་ཡང་དང་ཐོག་ས་གནས་རེད་བྱས། ས་གནས་ཀྱི་ཐག་གཅོད་དེ་ཡི་དེ་ལ་ཡང་ཐུགས་ ཐུགས་འདོད་མ་ཁེངས་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ལ་ཞུ་ཡས། དབུས་འོས་བསྡུ་ལས་ཁུངས་ནས་ཡང་ཐུགས་འདོད་ཐག་གཅོད་དེ་ཡིན་དེ་ལ་ཐུགས་འདོད་མ་ཁེངས་པ་ཡིན་པ་ཡིན་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ཞུ་ཡས་ལམ་ཁ་འདུག་སེ་ཡོད་རེད་དེ། ཨ་ནི་ད་རེས་ཀྱི་འོས་བསྡུའི་ལས་རིམ་འདིའི་ནང་ལོགས་ལ་ཡང་ང་ཚོ་འདི་འདྲའི་གི་ཨ་ནི་ལག་ལེན་བསྟར་དགོས་ཡས་དང་འདི་འདྲས་བྱུང་མ་སོང་ཟེར་ཞུ་ཡས་ཅིག་དང་། འདི་མ་བྱུང་བ་འདི་ཡང་ཨ་ནི་ཡང་འོས་བསྡུ་གི་གྲུབ་འབྲས་ཡག་ག་ཅིག་ལ་ཡང་ང་ཚོས་ངོས་འཛིན་ཞུ་གི་ཡོད་ཟེར་ཞུ་ཡས་ཡིན་ལགས། འོང་ལགས། ལགས་སོ། སྐུ་ངོ་ཐུགས་རྗེ་གནང་། དེ་ལྟ་ནང་བཞིན་གྱི་ད་སྐུ་ངོ་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་འོས་བསྡུ་འཕེལ་རིམ་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ང་ཚོ་ཡིན་པ་ཡིན་ནའི་ཅིག་དངོས་སུ་ཕ་གིར་ད་3ས་20ཉིན་མོ་དེ་འོས་བསྡུ་གི་འཕེལ་རིམ་ཚང་མ་ཨ་ནི་ས་གནས་རང་ལ་ཕྱིན་ཅིག་ང་ཚོ་ལྟ་རྟོག་བྱས་པ་རེད། ང་རང་ཡིན་པ་ཡིན་ནའི་རྒྱ་གར་ལྷོ་ཕྱོགས་ད་ས་གནས་ཆེ་ཤོས་སྦེ་ལ་ཀུ་པེ་རེད། ཧུན་སུར་དེ་དངོས་སུ་ཕ་གིར་བཅར་ཡག་དུས་ཚོད་བྱུང་། དེ་ཚོའི་ནང་ལོགས་ཡིན་པ་ཡིན་ནའི་ཅིག་དེ་ཚོའི་གྲ་སྒྲིག་གནང་ཕྱོགས་རེད། ས་གནས་ཀྱི་ད་ཅིག་འོས་བསྡུ་གི་ཚོགས་ཆུང་རེད། དེ་ཚོའི་ནང་ནས་གནང་ཕྱོགས་དེ་ཚོ་དངོས་གནས་ཅིག་རྙོག་དྲ་ཡོད་པ་བཟོ་འདྲ་ཞིག་གང་ཡང་དོ་སྣང་མ་བྱུང་། དེ་བྱེད་དུས་སྐུ་ངོ་ད་ད་རིང་གི་ད་ང་ཚོ་འོས་བསྡུ་སྐུ་ངོ་གི་ཁ་སང་དུ་གསལ་བསྒྲགས་གནང་ཡག་གི་དུས་འདྲ་དེ་ཚོ་ནང་ལོགས་ཡིན་པ་ཡིན་ནའི་སྤྱིར་བཏང་ད་སྲིད་སྐྱོང་གི་གྲུབ་འབྲས་དེ་རེད། དེ་ན་གསལ་བསྒྲགས་གནང་བ་རེད། དེ་ནང་བཞིན་གྱི་ད་གྲོས་ཚོགས་ཀྱི་དེ་ཚོ་ནང་ལོགས་ཡིན་པ་ཡིན་ནའི་ད་ང་ཚོ་དུ་གྲངས་ཀ་བརྒྱད་ཡིན་པའི་སྒང་ལ་གྲོས་ཚོགས་ཀྱི་ད་འཐུས་མི་གསར་དུ་འོས་ཐོན་བྱུང་བའི་ད་ཅིག་45ཅིག་ཡོང་གི་ཡོད་རེད། ས་གནས་ཁག་ཚང་མ་ནང་ནས་ཆོལ་ཁ་ཆོས་ལུགས་དང་དེ་ནང་བཞིན་གྱི་ད་བྱང་ཨ་མི་རི་ཀ་རེད། དེ་ནང་བཞིན་གྱི་ཨ་ནི་ད་ལྟ་ཅིག་ཨོ་སི་ཁྲུ་ལི་ཡ་རེད། དེ་ཚོའི་ས་གནས་ཚང་མ་བྱས་ཡིན་པའི་སྒང་ལ་ད་རིང་གི་འདི་ནང་ལོགས་ལ་ཧ་ལམ་ད་ཅིག་45དེ་ནང་ལོགས་ལ་24ཙམ་ཅིག་གསར་པ་ཨ་ནི་འོས་འདེམས་བྱས་པའི་གནས་ཚུལ་དེ་འདྲ་ཞིག་འདུག་དེ་སྐུ་ངོ་གིས་ག་རེ་མཚོན་གྱི་ཡོད་དང་། རྣམ་པ་ཚོ་ཅིག་ལས་རིམ་ཐོག་ནས་ཚགས་ཚུད་པ་ཅིག་མཚོན་གྱི་ཡོད་དང་། ཡང་ཅིག་གི་ཁོ་མི་རབས་ཅིག་བརྗེ་པོ་བརྗེ་གི་ཡོད་པ་མཚོན་གྱི་ཡོད་དང་། ག་རེ་ད་རྣམ་པ་ཚོ་ངོས་ནས་ཅིག་གཟིགས་ཚུལ་ག་རེ་ཡོང་གི་ཡོད་དང་ལགས། ད་འདི་གང་ལྟར་ང་ཚོའི་ངོས་ནས་ཡང་ལྟ་ཕྱོགས་དེ་ག་འདྲ་ཡོད་ཟེར་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་བཙན་བྱོལ་ནང་ལ་གནས་པའི་གི་ཨ་ནི་རྒྱ་ཆེ་མང་ཚོགས་ངོས་ནས་ཡང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་མང་གཙོ་གི་ཨ་ནི་འགྲོ་ལུགས་འགྲོ་སྟངས་དེ་གྱད་དེ་ཆ་ཚང་ཅིག་མར་གསོལ་རས་གནང་པ་ནང་བཞིན། ཨ་ནི་དེ་གྱད་དེ་ཡང་རྒྱ་ཆེ་མང་ཚོགས་ངོས་ནས་ཡང་གསོལ་རས་གནང་པ་དེ་ཡང་སོ་སོའི་ངོས་ནས་ཡང་ཨ་ནི་ལག་ལེན་བསྟར་བྱས། དངོས་སུ་ལག་ལེན་བསྟར་བྱས། ཨ་ནི་དེ་དེ་བཞིན་གྱི་ཨ་ནི་རྒྱལ་ཁབ་མང་གཙོ་ཅན་གྱི་རྒྱལ་ཁབ་འདི་ཚོ་ལ་ཡིན་པ་ཡིན་ན་ཡང་ལམ་ལུགས་ག་འདྲས་ཡོད་མེད་རེད། དེ་དེ་བཞིན་དེ་གྱད་དེ་ཡང་དོ་སྣང་བྱས་བྱས། ཨ་ནི་མང་གཙོའི་གི་ཨ་ནི་ག་རེ་ཟེར་བཅུད་དང་མ་སོང་ན་དེ་ག་འདྲས་ཅིག་ཡོད་མེད་དེ་གྱད་ཐོག་ལ་ཡང་རྒྱ་ཆེ་མང་ཚོགས་ངོས་ནས་ཡང་ཨ་ནི་དོ་སྣང་དང་ཨ་ནི་ཁུར་ཞེ་པོ་ཅིག་ལེན་པ་ཅིག་ལ་ཡང་ངོས་འཛིན་ཞུ་ཡས་དང་། ལྷག་པར་དུ་ད་ལོའི་གི་ང་ཚོའི་འོས་བསྡུའི་ལས་རིམ་འདི་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་མི་རབས་གསར་པ་ད་ད་ག་ནང་བཞིན་ད་ལོ་གཞོན་པ་གཞོན་པ་ཡིན་ན་མ་འགྲིག་གི་ཡོད་མ་རེད། ཁོང་རང་ཚོའི་ངོས་ནས་ཡིན་པ་ཡིན་ན་དངོས་གནས་དྲང་གནས་ཐུགས་ཁུར་ཆེན་པོ་ཅིག་བཞེས་སོང་བསམ་པ་ཅིག་ང་ཚོའི་ཚོར་སྣང་ཤུགས་ཆེན་པོ་ཞེ་དྲག་ཡོད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ཡོང་དུས་ག་ལ་ཡ་ད་གང་ལྟར་མི་རབས་གསར་པ་ཚོ་གིས་དངོས་གནས་ང་རང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་མར་མང་གཙོ་ཡང་དག་པ་གསོལ་རས་གནང་པ་འདི་དངོས་གནས་བདག་པོ་བརྒྱབ་བྱས། ད་གང་ལྟར་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡང་ཏན་ཏན་ཅིག་ཕྱག་ལས་གནང་ཡས་དང་དེ་གྱད་དེ་ཐོག་ལ་ཡང་འདུན་པ་ཤུགས་ཆེན་པོ་ཅིག་དང་དེ་གྱད་དེ་ལས་འགན་སྒྲུབ་དགོས་བསམ་པའི་གི་དེ་ཏན་ཏན་ཡོད་བསྡད་པ་ཅིག་ང་ཚོའི་ཚོར་སྣང་ཤུགས་ཆེན་པོ་ཅིག་འདུག་ཟེར་བྱུང་ཟེར་ཞུ་ཡས་ཅིག་དང་། ལྷག་པར་དུ་ཨ་ནི་འོས་བསྡུའི་ལས་དོན་དེ་གྱད་ཐོག་ལ་ཡང་འཛུལ་ཞུགས་དང་ཐུགས་སྣང་ཆེན་པོ་ཞེ་དྲག་གནང་གི་ཡོད་པ་དེ་དངོས་གནས་ལེགས་པའི་ཆ་རྐྱེན་རང་ཅིག་ལ་ཡང་ངོས་འཛིན་ཞུ་ཡས་ཅིག་དང་། མ་འོངས་པ་ལ་ཡིན་པ་ཡིན་ན་དེ་དེ་བཞིན་ཡོང་ཡས་ཀྱི་ང་ཚོའི་རེ་བ་ཡིན་པ་ཡིན་ན་ད་ག་རང་ཞུ་བསྡད་ཡས་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡ་ད་སྤྱི་བཏང་འདི་དང་མཉམ་དུ་ཞུས་བཞག་པ་ཡིན་ན་སྤྱི་བཏང་ཡང་མཚམས་རེ་ང་ཚོའི་གི་ད་ཅིག་ག་རེ་དེ་རིང་ཁ་སང་གི་དེང་དུས་ཀྱི་འཕྲུལ་ཆས་དང་དེ་གྱད་དེ་ཐོག་ལ་ཡ་ཨ་ནི་བེད་སྤྱོད་བཏང་སྟངས་དེ་མཚམས་མཚམས་ལ་ཡ་བེད་སྤྱོད་ལོག་པ་ལ་ཕྱིན་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་རེད། ཡང་བོད་བསྟན་པ་ཆབ་སྲིད་ལ་ཡིན་པ་ཡིན་ན་རེད། ང་རང་ཚོའི་གི་ཨ་ནི་བོད་མིའི་གི་ཨ་ནི་བཟང་སྤྱོད་ལ་ཡིན་པ་ཡིན་ན་རེད། ད་དེ་འདྲའི་ཐོག་ལ་ཡ་མཚམས་མཚམས་ལ་ཡ་འཐུས་ཤོར་དེ་འདྲའི་ཕྱིན་སོང་བསམ་པ་ཅིག་ད་དེ་འདྲའི་རིགས་དེ་ཡིན་པ་ཡིན་ན། དེ་འདྲའི་རིགས་དེ་ནི་ང་ཚོའི་འོས་བསྡུ་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་ཅིག་མཐའ་གཅིག་ཏུ་ཡང་བཀག་སྡོམ་དང་དེ་འདྲའི་གས་ཐུབ་ཡས་དེ་ཞེ་དྲག་དཀའ་ངལ་ཆགས་བསྡད་ཡོད་རེད་ལགས་འོང་ལགས། ལགས་སོ། སྐུ་ངོ་ད་སྐུ་ངོ་གསུངས་པ་ནང་བཞིན་བྱས་ནས་ད་དེ་འདྲའི་སྤྱི་ཚོགས་ཀྱི་ད་ཅིག་དྲ་ལམ་དེ་ཚོ་མང་པོ་ཅིག་ནས་ད་འོས་བསྡུ་ལས་ཁང་གི་སྟངས་འཛིན་གནང་ཡ་ལས་ཞེ་དྲག་སྐུ་ལས་ཡོད་དུ་ཡོད། དེ་ནང་བཞིན་གྱི་ད་སྲིད་སྐྱོང་འོས་མི་རྣམ་པ་གཉིས་ལ་ཡིན་པ་ཡིན་ནའི་ཧ་ལམ་དེའི་ཐོག་ཅིག་སྟངས་འཛིན་གནང་ཐུབ་ཀྱི་ཡོད་དམ་མེད་དང་ད་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་བྱེད་དུས་ད་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་ཅིག་འོས་བསྡུ་གི་སྒྲིག་གཞི་རེད། འོས་བསྡུ་གི་ད་ཅིག་བྱེད་རིམ་འདི་ཚོ་ནང་ལོགས་ལ་ཅིག་བཟང་ཕྱོགས་ཀྱི་འགྱུར་བ་དགོས་ཀྱི་འདུག་ཟེར་བ་དེ་འདྲའི་བསམ་ཚུལ་བཤད་མཁན་ཡོད་རེད། བྱས་ཙང་དེའི་ཐོག་ལ་ད་ལྟ་སྐུ་ངོ་ངོས་ནས་ད་ད་ལྟ་གི་ད་དབུས་ཅིག་འོས་བསྡུ་འགན་འཛིན་གྱི་ཐུགས་འགན་ཡོད་པའི་ཐོག་ནས་ཅིག་འོས་བསྡུ་གལ་ཏེ་འགྱུར་བ་རེ་གཏང་དགོས་ཀྱི་ཡོད་པ་ཡིན་ན་གཏང་དགོས་ཡ་གི་ཅིག་ས་ཁུལ་རེ་ཅིག་གཙོ་བོ་འདི་འདྲ་འདི་རེད་དེ་ག་རེ་དགོངས་ཀྱི་ཡོད་དམ་ལགས། ད་འདི་ལ་ཡ་ད་ལྟའི་གི་ཨ་ནི་ང་ཚོའི་གི་འོས་བསྡུའི་ལས་རིམ་འདིའི་ཐོག་གི་ཡ་ག་རེ་ཟེར་རེད་ཅིག་མྱོང་ཚོར་དང་དེ་གྱད་དེ་ལ་ཡ་གཞི་བཞག་ཡོད་དུས་གོང་དུ་ངས་འགྲེལ་བཤད་ཕྲན་བུ་ཞིག་ཞུས་པ་ནང་བཞིན་རེད། ད་དེང་དུས་ཀྱི་ཨ་ནི་འཕྲུལ་ཆས་དང་དེ་གྱད་དེ་ཐོག་ནས་ཡ་ཡར་རྒྱས་ཕྱིན་ཡོད་དུས་ཨ་ནི་དེ་འདྲའི་ཐོག་ནས་ཡ་ང་ཚོ་སྐྱོན་ཆ་དེ་འདྲའི་ལྷག་གི་ཡོད་པ་ཡིན་དུས་ཨ་ནི་དེ་གྱད་དེ་ཡ་ད་མ་འོངས་པ་ལ་འདི་རིགས་དེ་མ་ཡོང་ཡ་ད་དེ་འདྲའི་གི་ཆེད་དུ་ལ་ཡ་འོས་བསྡུ་གི་ལས་རིམ་དེ་ད་ལྟའི་གི་ལས་རིམ་དེ་ ཞེ་པོ་ཅིག་ཕར་རིང་པོ་ཅིག་ཡོད་པ་ཅིག་ངོས་ངོས་འཛིན་ཞུ་གི་ཡོད། རིང་དྲགས་པའི་སྐྱོན་ཆགས་བསྡད་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་དེ་གས་དེ་དེ་སྔ་དེ་གཏན་འབེབས་གནང་པའི་སྐབས་ལ་ཡ་ཨ་ནི་དེ་འདྲས་ཀྱི་ང་ཚོའི་མཐུན་རྐྱེན་དེ་གས་དེ་ཡོད་མ་རེད། ད་དེ་རིང་ཁ་སང་མཐུན་རྐྱེན་དེ་བཟང་དུ་ཕྱིན་ཡོང་དུས་ག་ལ་ཡ་དུས་ཚོད་དེ་ལྷག་པར་དུ་ཡ་ད་ཅིག་ག་ཚོད་ཐུང་ཐུང་ཅིག་གནང་ཐུབ་ཡས་ད་ད་ག་ནང་བཞིན་འོས་བསྡུ་དེ་དཔེར་ན་སྔོན་འགྲོ་དང་དངོས་གཞི་ཟེར་གཉིས་ལ་འགྲོ་དགོས་ཀྱི་འདུག་པས། གཅིག་ལ་ཡང་འགྲོ་ཐུབ་པ་ཡིན་ན་དགེ་མཚན་མི་འདུག་པས་ཟེར་ལ་སོགས་པ་འདི་ཚོའི་ཐོག་ལ་ཡང་ཏན་ཏན་དགོངས་བཞེས་གནང་དགོས་ཀྱི་ད་གལ་ཆེ་ཤོས་དེ་འདི་མཐོང་གི་འདུག་ཞུ། རྩ་བའི་འོས་བསྡུའི་ནང་ལོགས་ལ་ཡང་སྒྲིག་གཞི་ཏན་ཏན་བསྐྱར་བཅོས་གནང་དགོས་ཏན་ཏན་ག་ལ་གང་འཚམ་ཅིག་ཡོད་རེད། ད་འདི་ནང་ནས་གཙོ་ཆེ་ཤོས་དེ་ད་གང་ལྟར་དུས་ཚོད་དེ་ཐུང་ཐུང་ཅིག་ནང་ལོགས་ལ་ཡང་ཨ་ནི་ལས་དོན་དེ་གས་དེ་ཚགས་ཚུད་པོ་ཡོང་ཡས་ཅིག་ད་ཨ་ནི་ད་ག་ནང་བཞིན་དེའི་ཐོག་ལ་ཡང་ལས་ཀ་མེད་པ་ཟེར་ན་རེད། དཔེར་ན་ཨ་ནི་འདི་འདྲས་ད་ང་ཚོ་དཔེར་ན་བོད་མིའི་སྒྲིག་འཛུགས་རེད། བོད་དོན་ཐོག་ལ་ཡིན་པ་ཡིན་ན་དེ་གནོད་སྐྱེལ་མཁན་དེ་གས་དེ་ལ་ཡང་གོ་སྐབས་མ་ཡོང་ཡས་ད་དེ་འདྲས་ཀྱི་ཐོག་ནས་ཡང་དུས་ཚོད་ཐུང་ཐུང་ཅིག་ཡང་དགོས་གལ་ཆེན་པོ་ཅིག་མཐོང་གི་འདུག་ཅེས་ཞུ་ཡས་ཡིན། ལགས་འོང་། ལགས་སོ། སྐུ་ངོ་ཐུགས་རྗེ་གནང་། ད་རང་སྐུ་ངོ་ཐུགས་བྲེལ་ཡོད་རེད། དེ་སྒང་ལ་ང་ཚོའི་དུས་ཚོད་དེ་ཕྱི་པོ་ཅིག་བྱས་སོང་། ཡིན་ནའི་སྐུ་ངོ་གིས་གལ་ཆེ་གཟིགས་བྱས་བྱས་ནས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དཔྱད་གླེང་སྡེ་ཚན་དེ་ནང་ལ་ཕེབས་ནས་ཨ་ནི་རྣམ་པ་ཚོ་གི་ད་ལྟ་འོས་བསྡུ་གི་ད་ཅིག་གྲུབ་འབྲས་རེད། དེ་ཚོ་མར་གསལ་བསྒྲགས་གནང་བ་དང་དེའི་ཐོག་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་གནང་། གསན་གཟིགས་གནང་མཁན་ཚོ་ཡིན་ནའི་ང་ཚོའི་གི་དཔྱད་གླེང་ལེ་ཚན་དེ་ནི་རིམ་པས་ང་ཚོ་སྙན་སྒྲོན་ཞུ་གི་ཡིན། དེ་དུས་ཡང་རྗེས་སུ་མཇལ་ཡོང་། ཐུགས་རྗེ་ཆེ་གནང་། བསོད་ནམས་སྦྱིན་པ་ལགས་དང་ཀརྨ་རྡོ་རྗེ་ལགས་རྣམ་པ་གཉིས་ཐུགས་རྗེ་གནང་། བོད་ཀྱི་གནའ་སྲོལ་དང་དེང་དུས་གླུ་གཞས་སྙན་སྒྲོན་ཞུ་རྒྱུའི་དུས་ཚོད་ནང་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་གཞོན་ནུའི་རུ་ཁག་ཅིག་གིས་འཁྲབ་སྟོན་གནང་པའི་གླུ་གཞས་སྣང་གསལ་ཐག་ར་སྤྱན་འབུལ་ཞུས་བྱས་དེ་རིང་གི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ།